ང་ཚོ་དེ་རིང་ཕུགས་ནོར་ཆོས་དེ་ཅིག་ཀློག་བཞག་གི་ཡིན། ད་འདི་འདུལ་བའི་གི་སྡོམ་གི་མཐའ་ལ་སྦྱར་ཡ་དེ་གི་མཁན་ཟུར་རིན་པོ་ཆེ་གིས་ད་ང་ཚོ་འདུལ་བའི་བསླབ་བྱ་ད་ལྟ་བར་དུ་བལྟས་པ་རེད། ད་འདུལ་བ་གི་བསླབ་བྱ་ནི་གཙོ་བོ་གཙོ་བོ་དེ་ལུས་ངག་གི་བསླབ་བྱ་རེད། ད་ལུས་ངག་གི་ཉེས་སྐྱོན་མདོར་བྱས་པའི་གི་ད་འགྲོ་ལུགས་འདུག་སྟངས་འདྲ་བོ་དེ་ཇི་མ་ཇི་བཞིན་ཡོངས་སུ་རྫོགས་པ་ཆ་ལག་ཏུ་བྱས་པ་མ་ཤེས་ན་ཡང་རོབ་ཙམ་ང་ཚོ་སོ་སོ་གི་ཉམས་ལེན་བྱས་པ་ཡིན་ན་བྱེད་ཤེས་ཚར་རེད། ལྷག་པར་དུ་དགེ་སློང་གི་ཁྲིམས་253་ཟེར་ཡ་འདྲ་དེ་ཚོའི་རིགས་དེ་ག་ནས་ག་འདྲ་ཡོད་མེད་ཅིག་རང་འཕྲོད་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ལ་ད་དེ་ཚོ་གི་ལུས་ངག་གི་ཉེས་སྐྱོན་མདོར་བྱས་པ་དང་། དེ་ཚོ་དང་ཆབས་ཅིག་ཏུ་ལ་ད་ལ་བསམ་བློ་གི་ཐོག་ནས་ང་ཚོ་ཅིག་གལ་ཆེ་ཤོས་ནི་ཡིད་ཀྱི་སྒོ་ནས་ལ་ལུས་ངག་གི་དགེ་བ་ཡིན་ན་ཡང་ཕལ་པ་རེད། མི་དགེ་བ་ཡིན་ན་ཡང་ཕལ་པ་རེད། གཙོ་བོ་ཡིད་ལ་ཐུག་འགྲོ་གི་ཡོད་དེ། ནང་བསམ་བློ་གི་ཐོག་ནས་ལ། ཆོས་འདི་ཆོས་སུ་འགྲོ་བ་དེ་གལ་ཆེན་པོ་རེད་ཟེར་ནས་དེ་འདྲ་ཡིན་དུས་འདིའི་མཐའ་ལ་འདི་སྦྱར་དགོས་ཡ་དེ་ད་སོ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 འི་ཉམས་ལེན་གྱི་གནད་ལ་སྦྱར་ཏེ་ཀུན་སློང་འཁྱེར་སྟངས་དང་ད་དེ་ཚོའི་ཐོག་ལ་གལ་ཆེན་པོ་ཅིག་ཡོང་ཡ་གི་ཆེད་དུ་འདི་བཞག་པ་ཡིན་གྱི་རེད་ཟེར་ནས་དགེ་རྒན་ཟུར་མི་གཅིག་དེ་འདྲའི་བཀའ་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྤྱིར་བཏང་གི་ད་ང་རང་ཚོ་གྲྭ་ཚང་འདིའི་ཁོངས་ནས་མཁས་པ་ཆེན་པོ་མང་པོ་ཐོན་ཡོད་པ་རེད། དེ་ཚོ་གི་ནང་ལོགས་ནས་ད་གསུང་མཛད་པ་འཕྲིན་ལས་རྒྱས་ཤོས་དེ་དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ་དང་། དེ་ནས་དགེ་བཤེས་བློ་བཟང་ཚེ་རིང་ཁོང་ཚོ་གིས་ད་འདུལ་བའི་སྡོམ་དེ་བསམ་གྱིས་མི་ཁྱབ་པ་མཛད་པ་འཕྲིན་ལས་རྒྱས་པོ་བྱེ་བ་ལོ་རྟག་པར་ཞིག་ལ་དེ་ལས། འཆད་ཉན་དང་ཐོས་བསམ་སྒོམ་གསུམ་བྱེད་མཁན་དེ་རྒྱུན་མ་ཆད་དུ་ཟམ་མ་ཆད་དུ་ཡོང་བསྡད་མཁན་ཞིག་ཆགས་ཀྱི་ཡོད་རེད་ལ། དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ་གྱི་གསུང་དེ་ཚོ་ཡོད་ད་དཔེར་ན་ང་ཚོ་རྟགས་རིགས་དེ་ཚོ་ད་ལྟ་ཧང་སང་ཡག་གི་མཛད་པ་འཕྲིན་ལས་རྒྱས་པོ་དེ་འདྲ་རེད་དེ། ཡིན་གྱི་བརྗོད་འདོད་གཙོ་བོ་ནི་དགོངས་པ་རབ་གསལ་རང་གི་ཐོག་ནས་ཚུར་ལ་གནད་འགག་ཡོངས་སུ་བསྡུས་ནས་གསུངས་བཞག་པ་ད་དེ་འདྲ་རེད། ཐུགས་རྗེ་སྨོན་ལམ་བཟང་པོ་ཡོད་དེ་ངེད་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཆེན་པོ་འདི་ཚོ་གི་གསུང་དེ་ང་ཚོ་ཉམས་སུ་ལེན་ཐུབ་ན་དཔེ་མ་སྲིད་ཕན་པ་ཡོད་རེད་ཟེར་ནས་ད་དེ་འདྲའི་བཀའ་གནང་རྒྱུ་ཡོད་པ་ཅིག་རེད་འདུག་ད་དེའི་ནང་ཚན་གྱི་ང་ཚོ་ཁ་སང་ཡན་ཆད་གསུངས་ཟིན་པ་དེ་དགེ་བཤེས་བློ་བཟང་ཚེ་རིང་གི་གསུང་དེ་གསུངས་ཚར་བ་བྱས། ད་དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ་གྱི་གསུང་འདི་ཕུགས་ནོར་བཅུ་སྤྱིར་བཏང་བཀའ་གདམས་ཕུགས་ནོར་བཅུ་ཟེར་ནས། བཀའ་གདམས་ཀྱི་བླ་མ་གོང་མ་རྣམས་ཀྱིས་ཉམས་སུ་ལེན་རྒྱུ་ཡོད་པ་མེད་ཡོད་ན་མེད་པ་གཙོ་བོ་དེ་ཚོ་འདི་ཚོ་ཡིན་རེད་ཟེར་ནས་ད་དེ་འདྲའི་གསུང་གི་འདུག་ང་དེ་རེད། ད་དེའི་དོན་དག་དེ་འདི་ནང་ལ་ཚིགས་བཅད་ནང་ལ་བསྡུས་ནས་གསུངས་བཞག་པ་ཅིག་རེད། ཨང་ཡང་ད་དེ་མ་ཅི་ལོག་ཡིན། ཕུགས་ནོར་བཅུ་ཡི་ངོས་འཛིན་ཞེས་བྱ་བ་བཞུགས་སོ་ཟེར། བསམ་བློ་ཐོངས་ཤིག་ད་ང་ཚོ་ལ་བཀའ་སློབ་དེ་གནང་དགོས་བསམ་བློ་ཐོངས་ཤིག་ཟེར། བྱང་ཆུབ་ལམ་བཟང་སྒྲུབ་པའི་སྣོད་མཆོག་ཏུ། རྒྱལ་བས་བསྔགས་པའི་དལ་འབྱོར་ཚང་བའི་རྟེན། ཉིན་མཚན་ཆོས་ཀྱི་དོན་དུ་བྱ་འདོད་གང་། ཕུགས་ནོར་འདི་རྣམས་སྙིང་གི་དཀྱིལ་དུ་ཆོངས་ཟེར་ཡག་གི། དེ་ག་རེ་གསུང་གི་འདུག་ཟེར་ན་ད་ང་ཚོ་བླ་ན་མེད་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་པར་བྱེད་པའི་གི་ལམ་ཉམས་སུ་ལེན་པའི་གི་སྣོད་མཆོག་ཏུ་གྱུར་པ་དེ། ད་ལྟ་ང་ཚོ་གི་ལུས་རྟེན་འདི་ཆགས་བསྡད་ཡོད་རེད། བྱང་ཆུབ་ལམ་བཟང་སྒྲུབ་པའི་སྣོད་མཆོག་ཏུ་རྒྱལ་བས་བསྔགས་པའི་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་བསྔགས་པའི་དལ་འབྱོར་ཚང་བའི་རྟེན་ཟེར་ཏེ་ཡང་ཡང་བསྔགས་པ་མཛད་ས་གི་ཆོས་18་དང་ལྡན་པའི་མི་ལུས་རིན་པོ་ཆེ་མི་ཁོམ་པ་གནས་བརྒྱད་དང་བྲལ་བའི་དལ་བ་བརྒྱད། ད་དེ་ཚོ་སྟོང་ཤ་འདི་རྒྱུན་ཆ་ཚང་དེ་ནི་མ་ལ་བསྟན་གི་འདུག་བ། དལ་བ་བརྒྱད་དང་འབྱོར་པ་བཅུ་དང་ཚང་། དེ་ནས་དལ་འབྱོར་གྱི་འབྱོར་པ་དེ་ནི་རང་འབྱོར་ལྔ་དང་གཞན་འབྱོར་ལྔ། མགོན་པོ་ཀླུ་སྒྲུབ་ཀྱིས་སྨོན་ལམ་ཐབས་མཁས་མ་འདོན་གྱི་ཡོད་ན། སྨོན་ལམ་ཐབས་མཁས་མ་ནང་ལ་དལ་བ་བརྒྱད་དང་འབྱོར་པ་བཅུ་དེ་ཚོ་རེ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 ་ནས་དཔེ་མ་སྲིད་ཀྱི་གསལ་པོ་བརྩིས་ཡོད་རེད། ཉུང་ཉུང་ཞིག་མ་གཏོགས་མི་འདུག་བ། སྐབས་གསུམ་པ་འདྲ་པོ་ཞིག་མ་གཏོགས་ཡོད་མ་རེད། སྨོན་ལམ་ཐབས་མཁས་མ་ནང་ལ་ལྟ་རོགས་བྱེད་ད་དེ་ཚོ་ནང་ཡོད་རེད། ཆོས་18་དང་ལྡན་པའི་མི་ལུས་རིན་པོ་ཆེ་འདི་ཚང་བའི་རྟེན་འདི། ང་ཚོ་གི་ལུས་རྟེན་འདི་སྤྱིར་བཏང་གི་མི་ཡིན་པ་ཙམ་གྱིས་མ་ཚད་པའི་འཛམ་བུ་གླིང་པ་དེ་ཡང་མངལ་སྐྱེས་ཁམས་དྲུག་ལྡན་ཟེར་ཡག་གི་རྟེན་འདི་ཧང་སང་ཡག་གི་ད་དམ་པའི་ཆོས་སྒྲུབ་ཡག་གི་ས་གོ་ཆོད་ས་གི་རྟེན་ཡག་ཤོས་དེ་འདི་ཡིན་རེད། དངོས་གནས་ང་རང་ཚོ་རང་སོ་སོ་གི་བསམ་བློ་གི་རྒྱ་མ་སྐྱོང་ནས་ད་ག་ཚོད་རྣམ་གཡེང་གི་དབང་དུ་བཏང་ནས་དོན་མེད་ཆུད་ཟོས་སུ་ཕྱིན་པ་རེད་མ་གཏོགས། དངོས་གནས་བྱས་ན་ཚེ་གཅིག་ལུས་གཅིག་ལ་སྙིགས་དུས་ཀྱི་ཚེ་ཐུང་འདི་ནང་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ན་ཡང་ཐོབ་ཐུབ་ས་གི་ལུས་རྟེན་འདི་འཛམ་བུ་གླིང་གི་མངལ་སྐྱེས་ཁམས་དྲུག་ལྡན་གྱི་རྟེན་འདི་མ་གཏོགས་ཡོད་མ་རེད། ཡོད་མ་རེད་དེ། ང་ཚོ་དེ་རག་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྩ་ནས་བྱང་ཆུབ་ལམ་བཟང་སྒྲུབ་པའི་གི་སྣོད་མཆོག་ཏུ་གྱུར་པ་ཡིན་དང་། འོ་དེ་འདྲ་རེད། དེ་འདྲའི་གི་ཆོས་18་དང་ལྡན་པའི་མི་ལུས་རིན་པོ་ཆེ་ཅིག་རག་བསྡད་ཡོད་རེད། ད་དེ་འདྲའི་གི་རྟེན་འདི་ལ་ཉིན་མཚན་ཆོས་ཀྱི་དོན་དེ་བྱ་འདོད་གང་ཟེར་ཏེ། ཉིན་མཚན་དབྱེ་བ་མེད་པར་དམ་པའི་ཆོས་ཀྱི་སྒྲུབ་འདོད་མཁན་ཅིག་ཡིན་པ་ཡིན་ན། ད་ཕུགས་ནག་ཆེན་པོ་འདི་ཚོ་དེ་སྙིང་གི་དཀྱིལ་ལ་བཞག་དགོས་རེད། དེ་བཞག་ཤོག་གསུངས་པ་རེད། ཕུགས་ནག་ཆེན་པོ་འདི་ཚོ་སྙིང་། ཕུགས་ནག་འདི་ནི་སྙིང་གི་དཀྱིལ་དུ་ཆོངས། ཕུགས་ནོར་བཅུ་དེ་ག་འདི་རེད་ཟེར་ན། ཕུགས་ནོར་བཅུ་དེ་ང་ཚོ་བློ་ལ་རྩི་བདེ་པོ་འདྲ་ཞིག་བཤད་ན། འདི་ནས་གསུངས་འདུག་བླ་མ་སྐྱེས་བུ་དམ་པ་དེ་ཚོ་གིས་ཕུགས་ནོར་བཅུ་དེ་གཏད་པ་བཞི་ཟེར་ཡ་ཅིག་ཡོད་རེད། ག་བ་གཏད་དང་གཏད། གཏད་པ་བཞི། རྡོ་རྗེ་གསུམ། བུད་མེད་ཐོབ་གསུམ། འོ་དེ་བཅུ་དེ་རེད། གཏད་པ་བཞི་ཟེར་ཡ་དེ། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཨ་ནི་ཤི་ཕུགས་གྲོག་རོང་སྐམ་པོ་ལ་གཏད་ཟེར་ཡ་གི་གཏད་པ་བཞི་པོ་དེ་རེད། ད་ང་ཚོ་དངོས་གནས་ཀྱི་སོ་སོ་ལ་ཕན་པ་དང་བདེ་བ་ཅིག་སྒྲུབ་འདོད་ཀྱི་ཡོད། དམ་པའི་ཆོས་ཅིག་སྒྲུབ་འདོད་ཀྱི་ཡོད་ན། བློ་ཕུགས་ཆོས་ལ་གཏད་དགོས་རེད། ཆོས་ཕུགས་དེ་སྤྲང་ལ་གཏད་དགོས། སྤྲང་པོ། སྤྲང་ཕུགས་དེ་ཤི་ལ་གཏད་དགོས་ཡོད་རེད། ག་ན་ཤི་ནི་ཤི། ལ་ཁ་ཤི་ནི་ཤི། ལུང་ཁོག་ཤི་ནི་ཤི། ཤི་ཕུགས་དེ་དེ་ནི་གྲོག་པོ་སྐམ་པོ་ལ་གཏད་དགོས་རེད་ཟེར། དེ་ནི་རྡོ་རྗེ་གསུམ་ཡོད་རེད། རྡོ་རྗེ་གསུམ་པོ་དེ་ལ། ཐེམ་མེད་རྡོ་རྗེ་ཟེར་ཡ་དང་། ཁྲེལ་མེད་རྡོ་རྗེ་ཟེར་ཡ་དང་། ཡེ་ཤེས་རྡོ་རྗེ་ཟེར་ནས་རྡོ་རྗེ་གསུམ་དེ་དེ་རེད། ཐེམ་མེད་རྡོ་རྗེ་སྔོན་ལ་གཏོང་། ཁྲེལ་མེད་རྡོ་རྗེ་ས་ལ་བཞག་ཡེ་ཤེས་རྡོ་རྗེ་རང་དང་འགྲོགས་ཟེར་ནས་རྡོ་རྗེ་གསུམ་པོ་དེའི་ཐོག་ནས་ཉམས་སུ་ལེན་ཚུལ། དེའི་རྗེས་ལ་བུད་མེད་ཐོབ་སོང་། བུ་ཟེར་ཡ་དེ་མི་གྲལ་ནས་བུད་སོང་བ་རེད། སྙེག་ཟེར་ཡ་དེ་ཁྱི་གྲལ་ལ་སྙེག་སོང་བ་རེད། ཁྱི་གྲལ་ལ་སྙེག་ཟེར་ན་དེའི་རྗེས་སུ་སྙེག་པ་ཟེར་ན་དེའི་རྗེས་སུ་འགྲོ་རོགས། ཁྱི་ནང་བཞིན་བྱས་ནས་འགྲོ་རྒྱུ་བ་དེ་ཁྱི་གྲལ་ལ་སྙེག་པ། དེ་ཐོབ་ཟེར་ཡ་དེ་ལྷ་གྲལ་ལ་ཐོབ་པ། ཡ་ཕུགས་ནོར་བཅུ་རྡོག་རྡོག་བཞག་ན་ག་འདི་རེད་འདུག་གཏད་པ་བཞི། རྡོ་རྗེ་གསུམ། བུད་མེད་ཐོབ་སོང་། བུད་པ་ཟེར་ན་མི་གྲལ་ནས་བུད་སོང་རེད་ཟེར་ཡ་ཅིག་ཡོད་རེད། བ་བཞིན་གྱི་བ་བཞིན་གྱི་ལྟ་བུ་ཟེར། འོང་ཡ། དེ་ནས་སྙེག་པ་ཟེར་ཡ་དེ་ཁྱི་གྲལ་ལ་སྙེག་པ། ཨ་ནི་ཐོབ་པ་ཟེར་ཡ་དེ་ལྷ་གྲལ་ལ་ཐོབ་པ་ཟེར་ཡ་ད་དེ་རེད། དེ་འདྲའི་ཡིན་སོང་ཙང་ནི་ད་ད་ལྟ་ང་ཚོ་མི་ལུས་རིན་པོ་ཆེ་དལ་བ་བརྒྱད་དུ་ཆོས་18་དུ་འདུས་པའི་མི་ལུས་རིན་པོ་ཆེ་འདི་ཐོབ་རྒྱུ་བ་འདི་ནི་དོན་མེད་ཆུད་ཟོས་སུ་མི་གཏོང་ནས་ཉིན་མཚན་ཆོས་ཀྱི་དོན་དུ་བྱེད་འདོད་མཁན་སུ་འདྲ་ཅིག་ན་ཡང་ཕུགས་ནོར་བཅུ་པོ་འདི་སེམས་ཀྱི་དཀྱིལ་ལ་ཉར་ནས་ནི་བྱེད་དགོས་རེད་ཟེར་ནས་ད་དང་པོ་དེའི་བྱེད། ད་ཕུགས་ནོར་བཅུ་པོ་རེ་རེ་བཞིན་ལ་ཤོ་ལོ་ཀ་རེ་རེ་བཞིན་འགྲོ་གི་རེད། ཨ་ནི་ཁྱི་གྲལ་ལ་ཚུད་པ་དེ་ལ་ཤོ་ལོ་ཀ་གཉིས་འདུག་ད་དེ་གཉིས་འདུག་བ་ལ་བཞིན་འགྲིག་འདུག་ད་དང་པོ་སྔོན་ལ། གཏད་པ་བཞིའི་ནང་ནས་བློ་ཕུགས་ཆོས་ལ་གཏད་ཟེར་དེ་རེད། ངེས་པར་འཆི་ལ་ནམ་འཆི་ངེས་མེད་ཅིང་། འཆི་ཚེ་དམ་པའི་ཆོས་ལས་མི་སྣང་གི། ཕུན་ཚོགས་གང་ཡིན་ཕན་འདོགས་གཏན་མེད་སྙམ། དེ་ལྟས་བློ་ཕུགས་ཆོས་ལ་གཏད་པར་མཛོད་ཟེར་དེ་གཏད་པ་གཅིག་དེ་རེད། བློ་ཕུགས་ཆོས་ལ་གཏད་ཟེར་དེ་རེད། བློ་ཕུགས་ཆོས་ལ་གཏད། ཆོས་ཀྱི་བསམ་པ་རྣམ་དག་ཅིག་སྐྱེ་བའི་གི་ཐབས་བླ་ན་མེད་པ་དེ་ཡོད་ན་མེད་པ་དེ་ག་རེ་རེད་ཟེར་ན་འཆི་བ་མི་རྟག་དེ་རེད། ད་འདི་གི་འཆི་བ་མི་རྟག་དྲན་པར་མཛོད་དགོས་ཡོད་རེད། བློ་ཕུགས་ཆོས་ལ་གཏད་ཟེར་ཡག་གི་ཆོས་ལ་གཏད་པའི་གི་རྣམ་དག་གི་ཆོས་ཅིག་དང་ཆོས་པ་རྣམ་དག་ཅིག་ཡོང་བར་བྱེད་པ་ལ་ག་རེ་ཉམས་སུ་ལེན་དགོས་རེད། ག་རེ་བསམ་བློ་གཏོང་དགོས་རེད་ཟེར་ན་འཆི་བ་མི་རྟག་དྲན་དགོས་ཀྱི་འདུག་ཟེར། འཆི་བ་མི་རྟག་དྲན་སྟངས་དེ་འདི་ནང་མ་ལ་ངེས་པར་འཆི་བ་དང་ནམ་འཆི་ངེས་མེད་དང་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་ནས་ཚིགས་བཅད་འདི་ནང་དུ་གསུངས་དོན་འདུག་ངེས་པར་འཆི་ལ་ཟེར་ངེས་པར་འཆི་བ་དེ་རེད། ནམ་འཆི་ངེས་མེད་ཅིང་ཟེར་ཏེ་ནམ་འཆི་ངེས་མེད་དེ་རེད། འཆི་ཚེ་དམ་པའི་ཆོས་ལས་མི་སྣང་གི་ཟེར་ཡ་དེ་འཆི་བའི་ཚེ་དམ་པའི་ཆོས་མ་གཏོགས་པ་གང་གིས་ཀྱང་མི་ཕན་པ་ཟེར། མི་སྣང་གི་ཟེར། ཕུན་ཚོགས་གང་ཡིན་ཕན་འདོགས་གཏན་མེད་སྙམ། ཚེ་འདི་ཡི་ང་རང་ཚོས་ནི་ཕུན་སུམ་ཚོགས་པ་ཅིག་ཟས་དང་གོས་དང་གནས་མལ་དུ་ཟ་ཡ་དང་གོན་ཡ་དང་ང་ཅིག་ཉེ་འབྲེལ་ལ་སོགས་པ་ད་དེ་འདྲའི་གི་ཅིག་སོ་སོ་གི་ཅིག་གྲ་རྒྱས་པོ་ག་ཚད་ཚད་ཅིག་བཟོས་བསྡད་པ་ཡིན་ན་ཡང་འོང་འདི་ཚོ་གི་ད་དངོས་གནས་གི་སོ་སོ་ཉག་ཕྲ་བའི་སྐབས་སུ་དང་དེ་འདྲའི་གི་སྐབས་ལ་ཕན་ཐོགས་ག་གེ་ཡོད་མ་རེད། དེ་ཚོ་རེད་དེ་གི། དངོས་གནས་ཀྱི་སྡུག་ཐུག་འུ་ཐུག་ཐབས་ཟད་པའི་སྐབས་ལ། དེ་ནས་ཕྱི་མའི་གི་ལམ་ལ་ཨ་ནི་སྐྱོད་པ་ལ་སོགས་པའི་སྐབས་སུ་ལ་ད་ཕན་ཐོགས་གང་ཡང་མེད་པ་ཡིན་སོང་ཙང་ནི། དེ་ལྟས་བློ་ཕུགས་ཆོས་ལ་གཏད་པར་མཛོད་ཟེར་ཏེ། རྒྱུ་མཚན་དེའི་ཕྱིར་ན་དེ་ལྟས་ཟེར་རྒྱུ་མཚན་གྱི་སྒྲ་རེད། བློ་ཕུགས་ཆོས་ལ་གཏད་པར་མཛོད་ཟེར་དེ་རེད། ནམ་རྒྱུན་ང་ཚོ་འཆི་བ་མི་རྟག་དྲན་པ་སྒོམ་པའི་ཚེ་ལ་འཆི་བ་མི་རྟག་སྒོམ་པའི་ཚེ་ལ། འཆི་བ་མི་རྟག་སྒོམ་སྟངས་དེ་ང་ཤི་གི་རེད་བསམ་ནས་སྐྲག་རྒྱུ་དེ་མ་རེད། ང་ཤི་གི་རེད་བསམ་ནས་སྐྲག་རྒྱུ་དེ་ལ་འཆི་བ་མི་རྟག་སྒོམ་པ་གང་མ་རེད་ལ། ང་ཤི་ཚར་སོང་བསམ་ནས་ལ་ཤི་འདྲ་མདོག་བྱེད་རྒྱུ་དེ་ཡང་མ་རེད། ད་དེ་འདྲའི་གི་སྔོན་མ་སྔོན་མ་ལ་སྐུ་ཞབས་རིན་པོ་ཆེ་གིས་དེ་འདྲའི་གསུང་རྒྱུ་ཡོད། དེ་ཁོ་ཚོ་བ་གི་ལ་སེ་ར་གི་དེ་རེད། ཨོ་དེ་ནང་ལ་ཅིག་རྡོ་རྡོ་དེ་འདྲ་ཆེན་པོ་ཞིག་ཡོད་རེད། དེའི་ནང་འགྲོ་ནས་དེ་ནས་གཅིག་གིས་གཅིག་ཤི་སོང་ཟེར། གཅིག་གིས་མ་ཎི་པདྨེ་ཟེར་ནས་སྐད་རྒྱག་ནས་མ་ཎི་འདི་དེ་འདྲ་བྱས་ནས་འཆི་བ་མི་རྟག་དེ་འདྲ་སྒོམ་ཡིན་ཟེར་ནས། ཨ་ནི་རྒན་ལ་ཞུས་པ་ཡིན། རྒན་བསོད་ནམས་མགོན་པོ་ལ་ཞུས་པ། རྒན་བསོད་ནམས་མགོན་པོ་གིས་དེ་འཆི་བ་མི་རྟག་སྒོམ་རྒྱུ་དེ་ཤི་ཚར་ནས་རོ་སྒོམ་རྒྱུ་དེ་མ་རེད་ད་ཟེར་ནས་བཀའ་སློབ་གནང་། བླང་དོར་བསྟན་པའི་གི་ལོ་རྒྱུས་དེ་འདྲ་གསུང་རྒྱུ་འདུག་འཆི་བ་མི་རྟག་སྒོམ་རྒྱུ་དེ་ང་ངེས་པར་དུ་འཆི་གི་རེད་ཟེར་ཡ་དེ་སུ་ཡིན་ན་ཁ་ནང་ལབ་གི་རེད། ནམ་འཆི་ཆ་མེད་རེད་ཟེར་ནས་ལབ་གི་རེད། རེད་དེ་ཡང་ད་དེའི་བསམ་བློ་ནང་ལ་འཆི་བ་མི་རྟག་སྒོམ་རྒྱུ་དེ་ང་ཤི་ཚར་བའི་རྗེས་ལ་ང་འགྲོ་ས་དེ་བདེ་འགྲོ་ངན་འགྲོ་གཉིས་ལས་མེད་པ་ཡིན་སོང་ཙང་ནི། ངན་འགྲོ་འགྲོ་བའི་གི་རྒྱུ་ནི་སྒོ་གསུམ་མི་དགེ་བ་དེ་ཚོ་རེད། བདེ་འགྲོ་འགྲོ་བའི་རྒྱུ་ནི་སྒོ་གསུམ་དགེ་བ་དེ་ཚོ་རེད། འགྲོ་བའི་ཚེ་ལ་ཁེ་འོང་རྒྱུ་དེ་གང་དེ་མ་གཏོགས། དཀར་ནག་གི་ལས་འབྲས་མ་གཏོགས་ལས་མ་གཏོགས་དེའི་འབྲས་བུ་མ་གཏོགས་ཁེ་འོང་རྒྱུ་གང་ཡང་མེད་པ་ཡིན་སོང་ཙང་ནི། ཤི་བའི་རྗེས་ལ་འགྲོ་ལམ་བཟང་པོ་ཅིག་གི་དོན་དག་ལ་མ་ཤི་བའི་གོང་ནས་གཟབ་གཟབ་སྒུར་སྒུར་བྱས་ནས་མ་གཏོགས། ཤི་རེ་ཚར་དུས་ལ་དེ་ནི་ཁ་སྐད་བྱེད་རྒྱུ་མེད་པ་རེད། བྱས་ཙང་དེ་ཡིན་སོང་ཙང་ནི་ང་ཤི་ཚར་བའི་རྗེས་ལ་ང་ལ་སྡུག་པོ་ཅིག་ཡོང་ན་འགྲིག་གི་མ་རེད་བསམ་བསམ་འདྲ་དེ་ཚོ་མང་པོ་ཅིག་དྲན་ནས་ལ། དེ་འདྲ་བྱེད་ཡ་དེ་ཚོ་ལ་འཆི་བ་མི་རྟག་དྲན་པ་དེ་ཚོ་རེད་ཟེར། ད་ད་ལྟ་འདིའི་གསུམ་པོ་དེའི་རྒྱུ་མཚན་དེ་ག་རེ་ཟེར་རྩ་བ་གསུམ་དེ་རེད། འཆི་བ་མི་རྟག་དྲན་པ་དེའི་ཚུལ་ལ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་པོ་རེད། ལམ་རིམ་ཆུང་ངུ་རེད། ད་དེའི་ནང་བཞིན་ལམ་རིམ་གྱི་བློ་སྦྱོང་ག་ན་ཡིན་ན་ཡང་། འཆི་བ་མི་རྟག་དྲན་ཚུལ་དེ་ལ་ག་ཚོད་འདུག་རྩ་བ་གསུམ། རྒྱུ་མཚན་དགུ། མཐའ་དཔྱད་པ་གསུམ་ཟེར་ནས་འོ་འདི་ཚོ་ངོས་ནས་འགྲོ་གི་ཡོད་རེད། རྩ་བ་གསུམ་དེ་ད་ལྟ་འདི་གསུམ་དེ་རེད། ངེས་པར་འཆི་བ། ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། ད་རྩ་བ་རེ་རེ་ལ་རྒྱུ་མཚན་གསུམ་རེ་གསུམ་རེ་བཀོད་ནས་ལ། ང་ངེས་པར་འཆི་སྟེ་ཟེར་ན། ང་ངེས་པར་དུ་འཆི་གི་རེད་ཟེར། འཆི་བའི་རྒྱུ་མཚན་དེ་ལ་གསུམ། ནམ་འཆི་ལ་ཆ་མེད་ཡིན་ཏེ་རྒྱུ་མཚན་དེ་ལ་གསུམ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་ཏེ། རྒྱུ་མཚན་དེ་ལ་གསུམ་བཀོད་ནས་དེ་འདྲའི་དྲན་དགོས་རེད་ཟེར་ནས་ལམ་རིམ་ཆེན་པོ་དེ་ཚོའི་ནང་ལ་ཡོད་རེད། ངེས་པར་འཆི་སྟེ་ཟེར་ན་འཆི་བ་དང་འཆི་བདག་ངེས་པར་འོང་ཞིང་དེ་ཟློག་པའི་ཐབས་གང་གིས་ཀྱང་ཟློག་མི་ཐུབ་པའི་ཕྱིར་ཟེར་རྒྱུ་མཚན་གཅིག་དེ་རེད། འཆི་བདག་གཤིན་རྗེ་ངེས་པར་དུ་ཡོང་གི་རེད། ད་ང་རང་ཚོ་ལ་100%ཐམ་པ་ཡོང་གི་རེད། ད་དེ་ལ་མ་ཡོང་ཟེར་ནས་བཀག་ཐུབ་ཡ་དེ་ནང་ཡང་མེད་པ་རེད། སུ་གང་ཅིག་གིས་བཀག་ཐུབ་ཀྱི་ཡོད་མ་རེད། འཆི་བའི་ཚེ་གང་གིས་ཀྱང་། ད་དེ་ནང་ལ་ཡ་རྒྱུ་མཚན་གཅིག་དེ་དེ་རེད། འཆི་བདག་གཤིན་རྗེ་འཆི་བདག་ངེས་པར་འོང་ཞིང་། རྐྱེན་གང་གིས་ཀྱང་ཟློག་མི་ཐུབ་པ་དེ་གཅིག་རེད། ཚེ་ལ་སྣོན་པ་མེད་ཅིང་། ཨ་ནི་ཉི་མ་རེ་རེ་བཞིན་དུ་འགྲིབ་འགྲོ་གི་ཡོད་རེད། ང་ཚོ་ཚེ་ལ་སྣོན་པ་ནི་རྒྱག་འོང་རྒྱུ་ཡོད་མ་རེད། ཡོད་རྒྱུ་བ་དེ་ཉིན་རེ་བཞིན་དུ་ཐུང་རུ་འགྲོ་གི་ཡོད་རེད། དེ་ནི་ད་མ་ཤི་ན་འགྲོ་ས་ག་ན་ཡོད་རེད། དེ་ཚོ་དང་འདི་ཚོ་ལ་བསམ་བློ་བཏང་ནས་དེ་ནི་དཔེར་ན་ང་ཚོ་གནད་འགག་ཅིག་མགོ་ཚོས་དགོས་ཡ་ཅིག་ངས་དེ་དྲན་བསྡད་ཀྱི་འདུག་དེ་རིང་སང་ཉིན་མང་པོ་ཅིག་ཆོས་ལ་ཡིད་ཆེས་གཙང་མ་ཡོད་བསྡད་མཁན། 100%ཐམ་པ་མགོ་གཏད་ལས་དེ་ཡོད་བསྡད་མཁན་རིགས་ཅིག་ལོག་འགྲོ་ཡ་དེ་དད་ལོག་སྐྱེ་འོང་ཡ་ཁ་གཏོང་འགྲོ་ཡ་ཅིག་ཡོང་གི་ཡོད་རེད། དེ་ཚོ་ག་ནས་ཡོང་གི་འདུག་ཟེར་དུས་ད་ཁོང་ཚོ་ལ་འུ་ཐུག་ནས། ཕ་མ་ཡིན་ན་འདྲ། ཡང་མིན་ན་སོ་སོ་བུ་རྒྱུད་ཡིན་ན་འདྲ། སྤུན་མཆེད་དེ་འདྲའི་གི་སེམས་ལ་སྙིང་གི་ཆེས་སྡུག་པ་དེ་ཚོའི་རིགས་དེ་ན་ནས་འུ་ཐུག་ཐབས་ཟད་ཆགས་ནས་ད་བྱེད་རྒྱུ་མེད་འོང་དེ་དེ་ཞབས་སྟེགས་ཁོ་རང་མོ་ལྟ་རྩིས་འགྲོ་མང་པོ་ཅིག་བྱས། དེ་མང་པོ་ཅིག་བྱས་ག་ཚོད་བྱས་བསྡད་ན་ཡང་དེ་ནི་ཡར་འགྲོ་དྲག་རུ་འགྲོ་རྒྱུ་མེད་ནས་ཨ་ནི་ཉིན་རེ་ཉིན་རེ་བཞིན་དུ་ཇེ་ཞན་ཇེ་སྡུག་ལ་འགྲོ་ནས་ཤི་འགྲོ་ཡ་ཅིག་ཡོད་རེད། དེ་འདྲའི་ཡོང་བའི་སྐབས་སུ་ལ་ད་ཆོས་ལ་ཅིག་དད་པ་ལོག་སོང་ནས་དེ་གི་མི་ཕན་པ་དང་ཞབས་བརྟན་གི་མི་ཕན་པ་དང་། ད་ཆོས་ཟེར་རྒྱུ་དེ་ཆེས་མ་བྱེད་ཅིག་མི་འདུག་བསམ་བསམ་འདྲ། དེ་འདྲའི་གི་ལོག་འགྲོ་མཁན་ཡོད་རེད། ད་དེའི་ཁ་ལ་དེང་སང་གི་བཤད་རྒྱུ་མེད་པ་དེ་ཚོ་གི་དེ་ནི་ཁ་ཅིག་བཏང་ནས་གཅིག་སྣོན་པ་གཅིག་རྒྱག་འོང་དེ་ད་ག་རང་དེ་ཤུགས་ཆེན་པོ་བྱས་ནས་དད་ལོག་སྐྱེ་འགྲོ་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དངོས་གནས་བྱས་ན་དཔེ་ཆ་ནང་ལོགས་ལ་མཛོད་དེ་ཚོ་ནས་བལྟས་པ་ཡིན་ན་མཛོད་གནས་བཞི་པ་དེ་ཚོ་ནང་ལ་ཡོད་རེད། ང་ཚོ་ན་ཚ་དེ་ལ་ན་ཚ་རིགས་བཞི་ཡོད་རེད། ན་ཚ་རིགས་བཞི་ཡོད་རེད། ན་ཚ་རིགས་གཅིག་དེ་ངེས་པར་དུ་སྨན་ལ་བརྟེན་ནས་མ་གཏོགས་ཞལ་ཏོན་སྐོར་ར་རིམ་གྲོ་ག་རེ་བྱས་ན་ཡང་བྱེད་མི་དགོས་ཀྱི་རིགས་གཅིག་ཡོད་རེད། དཔེ་ཆ་ནང་ཡོད་རེད་དེ་ཚོ། ན་ཚ་རིགས་གཅིག་དེ་བླ་མ་སྐྱེས་བུ་དམ་པ་རྟོགས་པ་མཐོན་པོ་དེ་ཚོའི་སྐུ་མདུན་ལ་ཁྲིད་ནས་ལ་དྲག་དགོས་རྒྱུ་བ་གི་རིགས་གཅིག་ཡོད་རེད། ན་ཚ་རིགས་གཅིག་དེ་སྨན་ལ་བརྟེན་ནས་ཅི་མི་ཕན་ནས་ཞལ་ཏོན་སྐོར་ར་སྒྲུབ་ནས་ཕན་དགོས་རྒྱུ་གི་རིགས་གཅིག་ཡོད་རེད། ན་ཚ་རིགས་གཅིག་དེ་ག་རེ་བྱས་ན་ཡང་སྨན་ལ་བརྟེན་ན་ཕན་རྒྱུ་མེད་ས། ཡང་སྨན་པ་ལག་རྩལ་ག་ཚོད་མེད་གི་དེང་སང་འཛམ་བུ་གླིང་གི་ཚན་རིག་མཁས་ཅན་གྲགས་ཅན་ཡོངས་སུ་རྫོགས་པ་དེ་གིས་ཁོ་ལ་ཡང་བཅོས་ཐབས་བྱས་ན་ཡང་མ་ཐུབ་ཀྱི་གི་རིགས་གཅིག་ཡོད་རེད། ད་དེ་ཁོ་རང་ཚེ་དང་བསོད་ནམས་ཡོངས་སུ་རྫོགས་པ་ཟད་ནས་ལ་དེ་ནི་ཤི་རེ་ཚར་བའི་གི་ནད་པ་དེ་འདྲའི་རིགས་གཅིག་ཡོད་རེད། བྱས་ཙང་དེ་འདྲའི་ཡིན་དུས་ད་ལྟ་ང་ཚོ་ལ་ལ་ཅིག་ལ་ཞལ་ཏོན་སྐོར་ར་སྒྲུབ་ནས་མི་ཕན་ས་དེ་འདྲའི་ཡོད་པ་དེ་དེ་འདྲའི་གི་རིགས་ཀྱི་ནད་པ་དེ་ཆགས་བསྡད་ཡོད་རེད། དེ་ལ་ཕན་གི་མ་རེད། དེ་ལ་མ་ཕན་པའི་རྒྱུ་མཚན་གྱིས་ཆོས་ལ་ནུས་པ་མི་འདུག་ཟེར་ནས་དད་ལོག་སྐྱེས་སོང་བ་དང་། དེ་ལ་ལོག་ལྟ་སྐྱེས་སོང་བ་ཡིན་ན་དེ་ནོར་འཁྲུལ་ཆགས་ཀྱི་ཡོད་རེད། དེ་ཁོ་རང་མི་ཕན་ས་གི་རིགས་རེད། ཨ་ནི་དེ་འདྲའི་ཡིན་ན་སྨན་པས་གིས་ག་ཚོད་བཅོས་ན་མི་ཕན་ས་ཅིག་ཡོད་རེད། ཉི་མ་ད་ནས་བཟུང་སྟེ་སྨན་པ་ཟེར་གྱི་དེ་ལ་ཡིད་ཆེས་བྱེད་ཀྱི་མི་འདུག་ཟེར་ནས་དེ་ལ་ཞེན་པ་ལོག་སོང་ནས་དེ་འདྲ་བྱས་ན་ནོར་འཁྲུལ་ཆགས་ཀྱི་ཡོད་པ་སུ་ཡིན་ན་ལབ་ཀྱི་རེད་པ། ད་དེ་དང་གཅིག་པ་རེད། ཆོས་བྱས་ནས་ལ་ཞལ་ཏོན་སྐོར་ར་སྒྲུབ་ནས་མི་ཕན་ས་ཡོད་རེད། ཡོད་རེད་དེ། དེ་ཙམ་གྱིས་ཆོས་ལ་ཆོས་ཀྱིས་ཕན་གྱི་མི་འདུག་ཟེར་ནས་100%་ལ་འདི་བྱེད་དགོས་ཡ་ཡོད་མ་རེད། མེད་དེ། སྨན་པ་གིས་ག་ཚོད་ཐབས་མཁས་པ་ཡིན་ན་ཡང་། འོ་དེ་གི་སྨན་བཅོས་བྱས་ནས་མི་ཕན་ས་ཡོད་རེད། དེའི་རྒྱུ་མཚན་དེ་བྱས་ནས་དེ་ནས་བཟུང་སྟེ་སྨན་པ་ལ་ཞེན་པ་ལོག་ནས། ཨ་ནི་སྨན་པ་ལ་དེའི་རྗེས་ནས་ག་དུས་ན་རེ་བ་མི་རྒྱག་པའི་བྱས་པ་ཡིན་ན་དེ་སོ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 ་ནོར་འཁྲུལ་ཆེན་པོ་ཁེལ་ཚར་བ་དེ་སུ་ཡིན་ན་ངོས་འཛིན་བྱེད་ཀྱི་རེད། དེ་གཉིས་གཅིག་པ་རེད་བསམ་ཚུལ་འདྲ་བོ་དེ་འདྲ་ཡོད་རེད། དཔེར་ན་ད་དེ་ཚོ་རང་རང་སོ་སོའི་ན་ཚ་དེ་དང་དེ་ཡི་འབྱུང་རྐྱེན་དེ་ཚོ་དཔེར་ན་ང་ཚོ་སྨན་ལ་བརྟེན་ནས་མ་གཏོགས་དེ་ནས་གི་ཞལ་ཏོན་སྐོར་ར་སྒྲུབ་མི་དགོས་ས་གི་ན་ཚ་དེ་ཚོ་འབྱུང་བ་ཆ་མ་སྙོམས་པ་ལ་སོགས་པ་དེ་ཚོ་རིགས་དེ་ཡིན་ཟེར་ནས་ཡོད་རེད། ན་ཚ་ཁོ་རང་ངོ་བོ། འབྱུང་བ་ཆ་མ་སྙོམས་ནས་དེ་ནི་གཟུགས་པོ་འཁྲུག་འོང་ཡ་དང་ན་འོང་ཡ་ཚ་འོང་ཡ་དེ་ཚོ་རིགས་ངེས་པར་དུ་འདི་བྱེད་དགོས་ཀྱི་ཡོད་རེད། འདི་བླ་མ་སར་འགྲོ་དགོས་མ་རེད། མོ་ལྟ་དགོས་མ་རེད། སོ་སོ་སྨན་ཟ་རུ་རྒྱུག་གི་རེད། གཙོ་བོ་སྤྱིར་བཏང་ནས་ན་ཚ་དེ་སྨན་པར་བསྟེན་འགྲོ་དགོས་ཡ་དེ་འགན་རེད། སྨན་པ་ཟེར་མཁན་དེ་ཆེད་མངགས་ནད་པའི་གི་དེ་ནི་གི་ན་ཚ་བཅོས་ཐབས་ཀྱི་ཆེད་ལས་པ་ཅིག་ཆགས་བསྡད་ཡོད་དེ། དེ་ཚོ་རུ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཡོད་དེ་ནང་དུ་ང་ན་གི་འདུག་ཚ་གི་འདུག་ཚོ་མོ་ལྟ་རྩིས་རྒྱག་མང་པོ་ཡོང་གི་འདུག་དེ་དེ་ཚོ་བྱེད་རྒྱུ་ཡོད་མ་རེད། ངས་དང་པོ་སྨན་པ་ཟ་རྒྱུ་ཟེར། ང་སྨན་པ་ནི་མ་རེད། ང་ལ་དེ་དྲི་བ་ནི་ག་རེ་བྱེད་ཀྱི་ཟེར་ནས་འུ་ཐུག་ནས་སྐད་ཆ་དེ་འདྲའི་གསུངས་མྱོང་ཟེར་ནས་དེ་འདྲའི་བཀའ་གནང་གི་འདུག་བ། ད་དེ་ནང་བཞིན་རེད། བྱས་ཙང་ང་ཚོ་ད་ལྟ་འདི་ཡིན་འདི་ལ་འཁྲུལ་ནས་བསམ་བློ་གཏོང་རྒྱུ་ཡོད་རེད། ད་ལྟ་ངེས་པར་འཆི་བ་ཟེར་གྱི་དེ་ནང་ལ་ང་ནི་ཁོ་རང་ད་100%་ཤི་རེད་ཚར་དུས་དེ་ལ་ཞལ་ཏོན་སྐོར་ར་སྒྲུབ་ན་ཕན་ཡ་ཡོད་མ་རེད། དེ་རེད་ཡ། ངེས་པར་འཆི་བ་བསམ་པ་དེའི་ཚེ་ལ་རྒྱུ་མཚན་ག་རེ་ག་རེ་འདུག་ཟེར་ན། དེ་འཆི་བདག་གཤིན་རྗེ་ངེས་པར་འོང་གི་རེད། དེ་ལ་རྐྱེན་གང་གིས་ཀྱང་ཟློག་ཐབས་མེད་པ་ཡིན་ཙང་ངེས་པར་དུ་ཤི་གི་རེད། ཚེ་ལ་སྣོན་པ་ནི་རྒྱག་རྒྱུ་ཡོད་མ་རེད། ཡོད་པ་དེ་ནི་ཉིན་རེ་ཉིན་རེ་སྐར་ཆ་རེ་རེ་ནས་མར་ཐུང་རུ་ཐུང་རུ་འགྲོ་གི་ཡོད་ཙང་ངེས་པར་དུ་ཤི་འགྲོ་གི་རེད། དེ་ནི་དམ་པའི་ཆོས་བྱེད་ལོང་མེད་པས། དེ་འདྲའི་དེ་འདྲའི་བྱས་ནས་མི་ཤི་བསམ་པའི་བསམ་བློ་དེ་འདྲའི་དེ་འདྲའི་བྱས་ནས་བཏང་ནས་བསྡད་བསྡད་པ་ཡིན་ན་དམ་པའི་ཆོས་ཅི་ཡང་བྱེད་ལོང་མེད་པའི་སྒོ་ནས་ངེས་པར་དུ་ཤི་འགྲོ་གི་རེད་ཟེར། རྒྱུ་མཚན་གསུམ་དེ་དེ་རེད། ངེས་པར་འཆི་བའི་རྒྱུ་མཚན་གསུམ། ནམ་འཆི་ངེས་མེད་ཀྱི་རྒྱུ་མཚན་གསུམ་ཡོད་རེད། ནམ་འཆི་ངེས་མེད་ཀྱི་རྒྱུ་མཚན་གསུམ་འདི་ལ་སྤྱིར་བཏང་འཛམ་བུ་གླིང་གི་སེམས་ཅན་ལ་ནམ་འཆི་ངེས་མེད། ང་ཚོ་སྒྲ་མི་སྙན་ལ་ནམ་འཆི་ངེས་མེད། ནམ་འཆི་ལ་ངེས་པ་ཡོད་རེད། སྒྲ་མི་སྙན་གྱི་སེམས་ཅན་དེ་ཚོ་ཚེ་ལོ་1000་ཐུབ་པས་ཁྱབ་རེད། ལོ་1000་བསྡད་ཡོད་རེད། དེ་སྔོན་ལ་དུས་མ་ཡིན་པའི་འཆི་བ་དང་། ཚེ་ལ་རིང་ཐུང་འགྲོ་ཡ་ག་ཡང་ཡོད་མ་རེད། འཛམ་བུ་གླིང་གི་སེམས་ཅན་ནི་སྤྱིར་བཏང་ནི་སྔར་དང་པོ་བསྐལ་པ་ཡ་ཐོག་ལ་ཚེ་ལོ་དཔག་མེད་རེད། དེ་ནས་མར་འགྲིབ་ནས་ཚེ་ལོ་10་པ་བར་དུ་འགྲོ་གི་རེད། 10་པ་བར་དུ་འགྲོ་བའི་ཚེ་ལ་དེ་བར་ཚ་ལ་ལ་དུས་མ་ཡིན་པའི་འཆི་བ། སྤྱིར་འཛམ་བུ་གླིང་གི་སེམས་ཅན་ལ་དེ་ནས་གི་ནམ་འཆི་ལ་ངེས་པ་མེད་པ། སྒོས་སུ་ང་རང་ཚོ་རང་སོ་སོ་ལ་ནམ་འཆི་ལ་ངེས་པ་མེད་པ་ཡིན་ཏེ། ནམ་འཆི་ལ་ངེས་པ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ནམ་འཆི་ལ་ངེས་པ་མེད་པའི་རྒྱུ་མཚན་དེ་ང་རང་ཚོ་གསོན་པའི་གི་རྐྱེན། མི་ཤི་བའི་གི་ཐབས་ལམ་ཅིག་ལ་འབད་ནས་ལ། ཡང་དེ་ནས་དེ་ཚོ་གི་དོན་ལ་བསྒྲུབས་པ་ཡིན་ན་ཡང་མི་ཤི་བའི་རྒྱུན་ལ་འགྲོ་རྒྱུ་ཕར་བཞག་ནས་དེ་ཤི་འགྲོ་གི་རེད་ཟེར་དེ་རེད། འཆི་རྐྱེན་མང་ཞིང་། གསོན་རྐྱེན་ཉུང་བ། དེ་འདྲ་ཡིན་ཙང་ཙ་ནི་ནམ་འཆི་ལ་ངེས་པ་མེད་པ། ནམ་འཆི་ངེས་མེད་ཀྱི་ཡ། ནམ་འཆི་ངེས་མེད་ཀྱི་རྒྱུ་མཚན་གསུམ་དུ་བཞག་ཟེར་ན། ནམ་འཆི་ངེས་མེད་བསམ་པ་དེ་རྩ་བ་ཁོ་རང་རེད། དེ་ལ་ཡ། དེ་ནས་རྒྱུ་མཚན་གསུམ་བཤད་པ་དེའི་ཚེ་ལ་སྤྱིར་འཛམ་བུ་གླིང་གི་སེམས་ཅན་ལ་ནམ་འཆི་ལ་ངེས་པ་མེད་པ། སྒོས་སུ་ང་རང་ཚོ་རང་སོ་སོ་གི་ལུས་ལ་གསོན་པའི་རྐྱེན་དེ་ཉུང་བ། འཆི་བའི་རྐྱེན་དེ་མང་བ། དེ་འདྲ་ཡིན་ཙང་ད་ནི་ནམ་འཆི་ལ་ངེས་པ། དངོས་གནས་ནམ་འཆི་ངེས་མེད་བསམ་མཁན་ཚོ། ད་བཀའ་གདམས་པ་དེ་ཚོ། བླ་མ་དེ་ཚོ། ལམ་རིམ་ཉམས་ལེན་བྱེད་མཁན་དེ་ཚོ། རི་ཁྲོད་ནས་བསྡད་བསྡད་མཁན་དེ་ཚོ། བླ་མ་གི་ཆོས་བཤད་ཉན་མཁན་ཚོ་གི་ཉན་ཉན། དེ་འདྲའི་གི་ཕུགས་བསམ་མང་པོ། འཆི་བ་མི་རྟག་མང་པོ་དྲན་དྲན། དགོང་དག་གཉིད་ཁ་ལངས་མ་ལ་ད་སང་ཉིན་ང་ཚོ་ཐུག་རྒྱུ་ཨེ་ཡོད་ན་བསམ་བསམ། དེ་འདྲའི་ཚུན་ཆད་ལ་དྲན་ནས། དེ་ཅི་ང་ཚོ་ཐ་མ་གི་སྐད་ཆ་ཐ་མ་མི་གཅིག་མ་སོང་ནས་ཤི་ཁ་ལ་མོ་ཁ་ཆེམས་བཞག་སོང་བ་ལྟ་བུ་གི་སྐད་ཆ་དེ་ཚོ་ཕར་ཚུར་ལ་བཤད་རེས་བྱས་ནས་ལ་གང་འདྲ་ཞེ་པོ་བྱས་ཏེ་དེ་འདྲ་ཆགས་འགྲོ་རེད་ཟེར་འདུག་བ། དེ་འདྲའི་བྱས་ནས་ལ་དངོས་གནས་བྱས་ནས་ང་ཚོ་བསམ་བློ་གཏོང་གི་ཡོད་མ་རེད་མ་གཏོགས། ང་ཚོ་གི་སང་ཉིན་གི་ཉི་མ་དེ་དང་ང་ཚོ་གི་སྐྱེ་བ་རྗེས་མ་གཉིས་དེ་སུ་སྔོན་སླེབས་ཀྱི་རེད། གཅིག་བྱས་ན་སྐྱེ་བ་རྗེས་མ་སྔོན་སླེབས་ཀྱི་རེད། སང་ཉིན་ཉི་མ་མ་ཤར་གོང་ནས་ང་ཚོ་སྐྱེ་བ་རྗེས་མ་འདི་བ་སླེབས་ཚར་ཡག་གི་ཉེན་ཁ་ཡོད་རེད། དེ་ཚོ་བསམ་བློ་གཏོང་ནས། དབུགས་ཕར་བཏང་ནས་ཚུར་ལེན་མི་ཐུབ་ནས། དེ་འདྲའི་གི་ད་ཟེར་བ་དེ་མ་གཏོགས་གང་ཡང་མ་རེད་བ། བྱས་ཙང་དེ་ཡིན་ཙང་ནམ་འཆི་ངེས་མེད་ཟེར་གྱི་དེ། བསམ་བློ་གཏོང་ས་གལ་ཆེ་ཤོས་ཅིག་ཏུ་ཆགས་ཀྱི་ཡོད་རེད་ཟེར། ཡ། ནམ་འཆི་ངེས་མེད་དེ་རེད། དེ་ནས་གཅིག་དེ་ག་རེ་རེད་ཟེར། ང་རང་ཚོའི་ལུས་ཉམ་ཆུང་བ། ལུས་ཟེར་གྱི་དེ་ཧ་ཅང་གི་ཉམ་ཆུང་ཅིག་རེད། ཉམ་དམའ་པོ་ཅིག་རེད། ང་རང་ཚོ་མཁྲེགས་པོ་འདྲ་པོ་ཅིག་དང་དེ་འདྲ་ཅིག་ཡིན་སྣང་ཤར་བསྡད་ཀྱི་ཡོད་རེད་དེ། རྩྭ་གཅིག་འགུལ་སྟངས་འགྲིག་མ་འགྲིག་ཅིག་གིས། དབུགས་གཅིག་འཐེན་སྟངས་འགྲིག་མ་འགྲིག་ཅིག་རྩམ་པ་འགམ་སྟངས་འགྲིག་མ་འགྲིག་ཅིག་གིས་ཤི་འགྲོ་ཡག་གི་ཉེན་ཁ་དེ་འདྲ་ཡོད་དེ། རླུང་འཚུབ་ཅིག་གི་མར་མེ་ནང་བཞིན་ཅིག་རེད་དེ་ཡོད་རེད། དེ་འདྲ་ཡིན་སོང་ཙང་ལུས་ཉམ་ཆུང་བ་ཡིན་སོང་ཙང་ནི་ནམ་འཆི་ལ་ངེས་པ་མེད་པ། ཡང་ནམ་འཆི་ངེས་མེད་ཀྱི་རྒྱུ་མཚན་གསུམ་དུ་བཞག་འཛམ་བུ་གླིང་གི་སེམས་ཅན་ལ་ནམ་འཆི་ལ་ངེས་པ་མེད་པ། ཨ་ནི་ང་རང་ཚོ་གི་ལུས་ལ་འཆི་རྐྱེན་མང་བ་དང་གསོན་པའི་རྐྱེན་དེ་ཉུང་བ་ཡིན་སོང་ཙང་ནི་ནམ་འཆི་ལ་ངེས་པ་མེད་པ། དེ་ནི་ལུས་ཧ་ཅང་གི་ཉམ་ཆུང་ཉམ་དམའ་པོ་ཤི་ཆོག་ཆོག་ང་ཚོ་ཅིག་འབུ་དེ་འདྲའི་འདུལ་བ་ཅིག་རླངས་པ་གི་འཇིག་སྟངས་རིགས་ཀྱི་ཤི་འགྲོ་མཁན་ཅིག་ང་རང་ཚོ་མཁྲེགས་པོ་ཡིན་ནོ་ཤ་དེ་རེད་དེ། དེ་ལྟ་བུ་ཅིག་རེད་བསྡད་ཡོད་རེད། ཁབ་ཅིག་ཕུག་ན་ཤི་བསྡད་དགོས་ངེས་ཤི་ག་ལ་མི་འདྲ་བོ་དེ་འདྲ་ཅིག་རེད་བསྡད་ཡོད་པ་རེད། དེ་འདྲ་ཡིན་སོང་ཙང་ནི་ནམ་འཆི་ངེས་མེད། ད་འཆི་བའི་ཚེ་ཆོས་མ་གཏོགས་པ་གང་གིས་ཀྱང་མི་ཕན་པ་ཟེར་བསམ་བློ་དེ་བཏང་ནས། ནམ་འཆི་ངེས་མེད་དེ་གལ་ཆེ་ཤོས་ཡིན་རེད་ཟེར་གི་ཡོད་རེད། ནམ་འཆི་ལ་ངེས་པ་མེད་སོང་ཙང་ནི་ད་ང་སང་ཉིན་ཆོས་བྱེད་གནངས་ཉིན་ཆོས་བྱེད་བསམ་ནས་སྒྱིད་ལུག་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད་མ་གཏོགས། ཨ་ལས་སང་ཉིན་ཆོས་བྱེད་ལའང་ཡོད་ཆོས་བྱེད། སང་ཉིན་ཉི་མ་དང་ངའི་སྐྱེ་བ་རྗེས་མ་གཉིས་སྔོན་ལ་ག་འདི་ལས་འོང་ཧ་གོ་ཡ་ཡོད་མ་རེད་བསམ་ནས། ད་ལྟ་རང་ལ་དུས་ཚོད་ཡོད་ན་ཆོས་བྱེད་དགོས་རེད་བསམ་པས་ནི་ལུས་པོ་ཆོས་ལ་བརྟེན་འགྲོ་ཡག་གི་རྐྱེན་དེ་ཚོ་བསམ་བློ་གཏོང་དགོས་རེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་ཡ་དེ། དེ་རེད། དེ་ལ་རྒྱུ་མཚན་གསུམ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་ཡ་དེ་ནང་ལ་གསུམ་དེ་ག་རེ་ཟེར་ན། ཕ་མ་ལ་སོགས་པ་གཉེན་ཉེ་དུ་རྣམས་ཀྱིས་མི་ཕན་པ་གཅིག་རེད། ཨ་ནི་ཆོས་མ་གཏོགས་གང་གིས་ཀྱང་ཕན་མི་ཐོགས་ཏེ། ཕ་མ་ལ་སོགས་པ་སོ་སོ་ལ་གཉེན་ཉེ་དུ་ག་ཚད་མི་གི་བརྩེ་བ་ཆེན་པོ་དངོས་གནས་དྲང་གནས་ག་ལ་ཤེས་ཀྱི་ཕར་བཞག་ཤོག་དེ། དེ་ལ་ཚེར་མ་ཅིག་ཟུག་གི་ལ་མི་བཟོད་པ་དེ་འདྲའི་གི་བརྩེ་བ་ཡོད་བསྡད་མཁན་དེ་གིས་སོ་སོ་ལ་མཐའ་ནས་ཡོངས་སུ་བསྐོར་ནས་བསྡད་བསྡད་ཡོད་ན། ལག་པ་གིས་འཇུས་ནས་སྐྱོར་བསྡད་ན་ཡང་ག་གེ་བྱེད་རྒྱུ་ཡོད་མ་རེད། ཁོ་ཤི་འགྲོ་གི་རེད། ཕ་མ་ལ་སོགས་པ་མཛའ་བཤེས་ཀྱིས་མི་ཕན་པ་ཟེར་ནས་གཅིག་རེད། སོ་སོ་གི་ཚེ་འདི་ལ་དཀའ་ལས་བརྒྱབ་ནས་བསགས་བསགས་གྲུང་གྲུང་བྱེད་ཀྱི་རྒྱུ་ནོར་དཔལ་འབྱོར་ལྷ་ཡི་བང་མཛོད་ལྟ་བུ་བཟོས་བཞག་ཡིན་ན་ཁ་སྐུད་པ་གཅིག་གིས་ཕན་ཐོགས་ཡོད་མ་རེད། རྒྱུ་ནོར་གྱིས་ཕན་མི་ཐོགས་པ་གཉིས་རེད། དེ་ཚོ་གི་ཕན་ཐོགས་ཀྱི་ཕར་བཞག་ཤོག་དེ། ང་རང་ཚོ་མཉམ་དུ་དང་པོ་འཇིག་རྟེན་ཁམས་འདི་ན་འོང་བའི་སྐབས་ལ་ཁྱེར་འོང་ཉིད་ཀྱི་ལུས་ཕུང་འདི་གིས་ཡང་ནི་ག་གེ་ཅིག་ཕན་མི་ཐོགས་ནས་འགྲོ་བྱ་དེ་གསུམ་པོ་དེར། འཆི་བའི་ཚེ་ད་ག་རེ་གི་ཕན་ཐོགས་ཀྱི་འདུག་ཟེར་ནས། འཆི་བའི་ཚེ་ལ་ཁྱེར་རྒྱུ་ཡོད་ཀྱི་དུས་རྗེས་མ་ལ་འགྲོ་ལམ་ལ་འགྲོ་རྫོང་ལྟ་བུ་དེ་གང་དུ་འདུག་ཟེར་ཏེ། དཀར་ནག་གི་ལས་འབྲས་ཉིད་དེ་རེད། ནག་པོ་ལས་ཀྱི་ན་གནས་སྐྱེ་བ་མ་གཏོགས་ཕན་མི་ཐོགས། ད་ཕན་ཐོགས་ངེས་དེ་དཀར་པོ་ལས་དགེ་བ་འོང་དུ་བཟོ་དེ་རེད། དེ་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་ཟེར་ཡ་དེ་འོ་དེ་རེད། གཅིག་ཟེར་གྱི་ཞུ་བ་ང་ཚོ་གཅེས་པར་སྐྱོང་བའི་ལས་ཀྱི་སྒོ་དེ་སྒོ་དེ་ལ། གཅེས་པར་སྐྱོང་བའི་ལས་ཀྱི་སྒོ་དེ་ལ་འཇིགས་རུང་གཤིན་རྗེའི་དགྲ་བོ་མངོན་དུ་གྱུར། རང་སྲོག་འཇིགས་རུང་གཤིན་རྗེའི་དགྲ་བོ་མངོན་དུ་གྱུར། དུག་གསུམ་མཚོན་གྱིས་རང་སྲོག་གཅོད་པའི་ཚེ། མི་དགེའི་འཁྲུལ་སྣང་སྦྱོང་བར་བྱིན་གྱིས་རློབས། ང་ཚོ་ ང་ཚོ་ག་དུས་ཡིན་ན་ཡང་དཀའ་ལས་བརྒྱབ་ནས་རབ་དང་རིམ་པ་བྱས་བསྡད་ཡ་དེ་ག་རེ་བསྟན་ད་རེད་ཟེར་ན། ལུས་འདུན་པ་གང་པོ་འདི་བསྟན་ད་རེད། གཅེས་པར་སྐྱོང་གི་ཡོད་རེད། འདི་ལ་ཟ་རྒྱུ་ཡིན་ན་འདི་ལ་སྤྲད། གོན་རྒྱུ་ཡིན་ན་འདི་ལ་ཡོད། ཅིག་ཏོག་ཙམ་ན་འོང་དུས་འདི་གི་དེ་དེ་འདི་ལ་རྨ་ཞིག་བལྟས་སོང་ན་འདི་ལ་སྨན་བཅོས་བྱེད་འདྲ་མ་འདྲ་བྱེད་ཅིག་བྱས་ནས་དགོས་ས་ནས་ལས་དེ་འདི་གི་བླུག་གི་ཡོད་རེད། ཕན་ཐོགས་ཡོད་མ་རེད། དེ་ཡིན་ཙང་ནི་འདི་གི་ཕན་མི་ཐོགས་པ་དེ་རེད། ད་གཅེས་པར་སྐྱོང་བའི་ལས་ཀྱིས་དགོས་དེ་བླུག་ཟེར་འདུག་དགོས་པའི་སྐབས་སུ་འདི་གི་བླུག་གི་ཡོད་རེད། དེ་ནས་དུག་གསུམ་མཚོན་གྱིས་སོ་སོ་གི་སྲོག་ཏུ་བྱས། འཇིགས་སུ་རུང་གཤིན་རྗེ་གི་དགྲ་བོ་དང་མངོན་དུ་གྱུར་པ་དེའི་ཚེ་ལ་ད་ག་རེ་བྱེད་དགོས་འདུག་ཟེར་ན། ད་མི་དགེ་འཁྲུལ་སྣང་དེ་གཞི་ནས་ལ་རྣམ་དག་གི་དགེ་བ་ཅིག་གི་དགེ་སེམས་ཁྱད་པར་ཅན་ཅིག་མངོན་དུ་གྱུར་ཐུབ་པ་ཞིག་ཡོང་ཐུབ་པ་ཡིན་ན། ད་དེའི་སྟོབས་ཀྱིས་ཤི་ཁ་ལ་ཡང་བློ་བདེ། ཨ་ནི་ཡིད་བདེ་བཞིན་དུ་ཤི། ཤི་བའི་རྗེས་ལ་འགྲོ་སྟངས་དེ་ཡང་སོ་སོ་ལ་དཀར་པོ་གི་དགེ་བ་མང་ཙམ་ཁེལ་གྱི་ཡོད་ན། དེའི་ཐོག་ནས་བདེ་བ་མྱོང་ཐུབ་ཡ། བདེ་འགྲོའི་སྟེང་འགྲོ་ཐུབ་ཡ། འོ་འདི་ཕན་ཐོགས་ཡོད་རེད་ཟེར་ཡ་འདྲ་བོ་ད་དེ་འདྲའི་ཡོད་རེད་ཡ། སློབ་བུ་ཆོས་ལ་གཏད་པར་མཛོད་ཟེར་ཡ་དེ། སློབ་བུ་ཆོས་ལ་གཏད་དགོས་ཡ་དེ། ཡོན་ཏན་གཞིར་གྱུར་མ་རྣམས་བསམ་བློ་ཐོངས་དང་། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་དཔག་ཏུ་མེད་པར་བྱིན་གྱིས་བརླབས་ཟེར་འདུག་ཨ། དཀར་ནག་གི་ལས་འབྲས་གཉིས་དེ་ང་ཚོའི་རྗེས་ལ་ཕྱི་བཞིན་འགྲོ་ཟེར་ཡ་དེ་རྗེས་རྗེས་ངང་ངང་ལ་ཉི་མ་ནང་འགྲོ་ན་མཉམ་དུ་གྲིབ་མ་ཅིག་ཡོང་གི་འདུག་དེ་ནང་བཞིན་འགྲོ་བསྡད་ཡ་དེ་ལ་ཕྱི་བཞིན་འགྲོ་ཟེར་ཡ་འོ་ངས་དེ་རེད་ད། དེ་ལ་ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས་དེ་ཚོ་སྤང་། དམ་པའི་ཆོས་ཅིག་སྒྲུབ་དགོས་ཀྱི་རེད་ཟེར། ཉེས་པའི་ཚོགས་ཕྲ་ཞིང་ཕྲ་རྣམས་ཀྱང་དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། དེ་རྟག་ཏུ་དེ་ནི་སེམས་བག་ཡོད་ལྡན་པའི་སྒོ་ནས་དམ་པའི་ཆོས་སྒྲུབ་དགོས་ཀྱི་འདུག་ཟེར། ཆོས་ཆོས་ཆོས་ཟེར་ཡ་ཆོས་དེ་ང་ཚོ་འཇིག་རྟེན་ཕྱི་མ་ཕན་པར་བྱེད་པའི་གི་དགེ་བ་ཅིག་ལ་ཆོས་ཟེར་གྱི་ཡོད་རེད། ནམ་རྒྱུན་ང་ཚོ་བསྡུས་གྲྭ་ལྟ་དུས་ནི་ཆོས་ཀྱི་མཚན་ཉིད་ཞོག་ཟེར་དུས་རང་གི་ངོ་བོ་འཛིན་པ་ཟེར། རང་གི་ངོ་བོ་དེ་འཛིན་པ་ཅིག་ལ་ཆོས་ཟེར་གྱི་ཡོད་རེད། ད་ང་ཚོ་དཀར་པོ་ཆོས་དང་ནག་པོ་ཆོས་ཞེས་པའི་ཆོས་དགེ་བ་ཞེས་པའི་ཆོས་དེ་ལ་ཡང་ངོ་བོ་དེ་འཛིན་པར་བྱེད་པ་ཟེར་གྱི་ཡོད་རེད། འཛིན་པར་བྱེད་པ་ཟེར་ཡ་དེ་ངན་སོང་གི་གཡང་ལ་མར་ཟག་མི་བཅུག་ནས་ཡར་འཇུ་བཞག་མཁན་དེ་ལ་འཛིན་ཟེར་གྱི་ཡོད་རེད། འཛིན་ཟེར་ནི་འཇུ་བའི་དོན་རེད་བ། བྱས་ཙང་ཆོས་ཟེར་རྒྱུ་དེ་ངན་སོང་གི་གཡང་ལ་ཟག་མི་བཅུག་ནས་ཡར་འཛིན་པར་བྱེད་མཁན་གྱི་ནུས་པ་དང་ལྡན་པ་ཅིག་ལ་ཆོས་ཟེར་རེད། ང་ཚོས་ཆོས་དང་འཇིག་རྟེན་ཞེས་པའི་སྐབས་སུ་ཚིག་འདི་ལ་ཅིག་བྱ་བ་གང་བྱེད་པ་ཡོངས་སུ་རྫོགས་པ་འཇིག་རྟེན་རེད་མ་གཏོགས་ཆོས་མ་རེད། ཨ་ནི་ཆོས་ཟེར་རྒྱུ་དེ་ཕྱི་མ་ལ་ཕན་པའི་གི་རྣམ་གཞག་ཅིག་ལ་ཆོས་ཟེར་གྱི་ཡོད་རེད། ཨ་ནི་འཛིན་པ་ཟེར་རྒྱུ་དེ་དཀར་ནག་གི་ཆོས་ཀྱི་འཛིན་སྟངས་དེ་ངན་སོང་གི་གཡང་ལ་མར་ཟག་མ་བཅུག་ནས་འཛིན་པར་བྱེད་སོང་ཙང་ནི་ཆོས་ཟེར་གྱི་ཡོད་རེད། ནམ་རྒྱུན་བུམ་པ་ག་ཤེས་བྱ་ཚང་མ་ལ་ཆོས་ཟེར་ཡ་དེ་རང་རང་གི་ངོ་བོ་དེ་གཞན་དང་མ་འདྲེས་པ་སོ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 ་འཛིན་པར་བྱེད་སོང་ཙང་ནི་ཆོས་ཟེར་གྱི་ཡོད་རེད། ད་དེ་འདྲ་ཞིག་རེད། ཡ། སློབ་བུ་ཆོས་ལ་གཏད་པར་མཛོད་ཟེར་ཡ་གི་རྣམ་དག་གི་ཆོས་ཀྱི་བྱེད་འདོད་ནི་ངེས་པར་དུ་ཚེ་འདི་བློས་བཏང་ནས་ཕྱི་མ་ཕན་ཆད་ལ་ཕན་པའི་རྣམ་གཞག་དེ་བྱེད་དགོས་རེད་ཟེར། ཚེ་འདི་བློས་བཏང་ཟེར་ཡ་བློས་བཏང་བཏང་དེ་ཚོ་དེ་ད་གཞི་གཞུག་གུ་བྱས་ནས་འགྲིག་གི་འདུག་དེ་རེད་ཡ། གཏད་པར་མཛོད་ཟེར། ཡ། གཏད་པ་བཞི་ཡི་ནང་ནས་དང་པོ་སོང་། སློབ་བུ་ཆོས་ལ་གཏད། ད་གཏད་པ་གཉིས་པ་དེ་ཆོས་གོས་སྤྲང་ལ་བསྟན་ཟེར་དེ་རེད། སྤྲང་པོ་ལ། ཆོས་ཀྱི་མཐུན་རྐྱེན་ཟས་གོས་ཕོངས་དག་ན། སྒྲུབ་འདོད་ཆོས་ཀྱི་ལམ་འགྲོ་ཆེས་དཀའ་བས། ནམ་དགོས་བསོད་སྙོམས་སློང་བས་འཚོའོ་སྙམ། ཆོས་གོས་སྤྲང་ལ་གཏད་པའི་གཞི་བདག་མཛོད། དེ་རེད། ད་ང་ཆོས་དེ་བྱེད་དགོས་ཀྱི་འདུག་དེ། ཡིན་ན་ཡང་ཆོས་བྱེད་པ་ལ་མཐུན་རྐྱེན་ཅིག་མེད་པ་ཡིན་ན་ཆོས་རྣམ་དག་ཅིག་འགྲོ་ཡ་དེ་དཀའ་ངལ་རེད་བ། ཡོང་གི་མི་འདུག་བ་བསམ་ན་དེ་བསམ་བློ་ལོག་པ་རེད་གསུངས་རེད། ཆོས་ཀྱི་མཐུན་རྐྱེན་ཟས་གོས་ཕོངས་དག་ན་ཟེར། ཟས་དང་གོས་ལ་སོགས་པ་དང་པོ་སྔོན་ལ་ལས་དེ་ཚོ་དེ་ཅིག་གྲ་སྒྲིག་ཅིག་བྱས་ནས་ལ་དེ་ནས་གཞི་ནས་ཅིག་ཆོས་ཅིག་བྱེད་མ་གཏོགས་དང་པོ་སྔོན་ལ་ཅིག་སྒོར་མོ་འདྲ་ཅིག་དང་ད་དེ་འདྲའི་ཟས་གོས་འགྲོ་ཡག་གི་ཆ་རྐྱེན་ཅིག་མ་འགྲོ་ནི་རེད་མི་འདུག་བསམ་ནས་དེ་འདྲའི་བྱས་པ་ཡིན་ན་སྒྲུབ་འདོད་ཆོས་ཀྱི་ལམ་འགྲོ་ཆེས་དཀའ་བས་ཟེར། ཁྱོད་རང་གི་སྒྲུབ་དགོས་ཀྱི་དོན་འདུན་པ་ཡོད་པའི་ཆོས་དེ་ཚོ་ཡང་ལམ་འགྲོ་འགྲོ་བ་དེ་ཤིན་ཏུ་ནས་དཀའ་མོ་རེད་ཟེར། དེ་ག་རེ་ཡིན་ན་ད་དེ་ཚོའི་ཚེ་འདི་གི་ཕུན་ཚོགས་ལ་ཞེན་ཚར་རེད། དེ་ཚོའི་དབང་གིས་ཆོས་ལམ་འགྲོ་འགྲོ་བ་དཀའ་བ་ཡིན་སོང་ཙང་ནི་ད་དངོས་གནས་རྣམ་དག་གི་ཆོས་སྒྲུབ་འདོད་ཡོད་མཁན་ཅིག་ཡིན་ན་དེ་ཚོ་ཕར་བཞག་ཤོག་དེ་འགྲིག་རེད། དེ་ཚོ་དགོས་ཡ་ཡོད། ལམ་རིམ་གྱི་ཁྲིད་ཡིག་དེ་ཚོ་ནི་དེ་འདྲས་ཡོད་རེད། རྣམ་དག་གི་ཆོས་སྒྲུབ་པ་དང་ཆོས་ཀྱི་བྱེད་འདོད་ཡོད་མཁན་གྱི་ཆོས་པ་རྣམ་དག་ཅིག་བྱས་པ་ཡིན་ན་དེ་མུ་གེས་མི་ཤི་བའི་ཁྱབ་རེད་ཟེར། དེ་ག་རེ་བྱས་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ག་ལ་མོ་ལ་སངས་རྒྱས་བཅོམ་ལྡན་འདས་ནི་དེ་ནས་རབ་ཏུ་མ་བྱུང་ནས་རྒྱལ་པོ་གི་རྒྱལ་སྲིད་སྐྱོང་བ་ཡིན་ན་འཁོར་ལོས་སྒྱུར་བའི་རྒྱལ་པོ་60000། གི་སྐྱེ་བ་བཞེས་ཐུབ་ཡག་གི་བསོད་ནམས་དེ་དེ་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ཐོབ་ཐུབ་ཡག་གི་བསོད་ནམས་གཅིག་དང་གཉིས་ཙམ་མ་ཡིན་པར་ཁྲི་དྲུག་གི་དེ་འདྲའི་གི་བསོད་ནམས་དེ་ཚོ་དེ་མ་འོངས་པའི་ངའི་རྗེས་འཇུག་གི་གདུལ་བྱ་ཆོས་བྱེད་པའི་ཆོས་རྗེས་འཇུག་གི་དེ་ནས་ཆོས་པ་རབ་ཏུ་བྱུང་བ་རྣམས་ཀྱི་འཚོ་རྟེན་གྱི་དོན་དག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བསྔོས་ཡོད་རེད་ཟེར་ཡ་འདྲ་དེ་འདྲའི་གསུང་རྒྱུ་ཡོད་པ་ཅིག་རེད། འདུལ་བ་ལུང་གི་ནང་དེ་འདྲའི་གསུངས་ཡོད་རེད་ཟེར། དེ་ནི་ལམ་རིམ་བླ་མ་དེ་ཚོ་གི་ད་ཁ་ཅིག་སྐབས་ལ་ཁ་ཏིག་ན་དེ་གསུང་རྒྱུ་ཡོད་པ་ཅིག་རེད་བ། བྱས་ཙང་དེ་འདྲའི་ཡིན་ཙང་དེ་ནི་ལུང་པ་མི་དགུ་འོང་ནས་ལ་རྡོ་གོང་གོ་ལ་བཞེས་མ་ནི་སྟེང་གོ་ལ་གཅིག་ཨེ་སྐྱེ་མི་སྐྱེ་ལྟ་དེ་ལ་ཡང་ཆོས་པ་མི་དགུ་ཞེས་པའི་གི་སྐད་ཆ་ཡོད་མ་རེད། རྣམ་དག་གི་ཆོས་བྱེད་འདོད་ཡོད་མཁན་ཅིག་ཡིན་ན་པས་སེམས་སྙིང་ཁོང་རུས་པའི་གཏིང་ནས་ཆོས་རྣམ་དག་གཤའ་མ་ཅིག་བྱེད་འདོད་མཁན་ཡིན་ན་ད་ག་རང་དེ་བློས་བཏང་ནས་རྣམ་དག་གི་ཆོས་བྱེད་ཤོག་དེ་མི་དགུ་ཞེས་པའི་ལོ་རྒྱུས་ཡོད་མ་རེད་ཟེར་ནས། ལུང་པ་ནང་ལ་མི་དགུ་སླེབས་ནས་ཞིང་ཁ་བཏབ་དེ་ལ་རྡོ་འཕང་བ་ལས་ལས་དེ་ཚོ་མགོ་ལ་ཡིན་ན་བཏབ་ནས་ཅིག་རག་མི་རག་ལྟ་བསྡད་པའི་སྐབས་དེ་ནང་ལ་ཆོས་པ་མི་དགུ་ཞེས་པའི་ལོ་རྒྱུས་མེད་ཟེར་ནས། དེ་འདྲའི་གསུང་རྒྱུ་ཡོད་པ་རེད། བྱས་ཙང་དེ་འདྲའི་ཡིན་དེ་ཡང་ད་ལྟ་ང་ཚོ་ཅིག་ཆོས་ཀྱི་མཐུན་རྐྱེན་ཟེར་གི་ཅིག་མེད་ན་དེ་གི་ཕུང་གི་རེད་བསམ་ནས་དོགས་ནས་དཀའ་ངལ་སྤྲད་གི་རེད་བསམ་ནས་དོགས་པ་ཟ་ནས་སྔོན་ལ་དེ་ཅིག་འགྲོ་དགོས་འདུག་བསམ་ཅིག་བྱས་བསྡད་པ་ཡིན་ན་དེ་དགོས་མ་རེད། ནམ་དགོས་བསོད་ནམས་སློང་བས་འཚོ་བ་སྙམ། ག་དུས་ཟ་འདོད་ན་ག་དུས་ཅིག་སོ་སོ་ལ་དགོས་མཁོ་ཅིག་ཆགས་པ་དེའི་ཚེ་ལ་བསོད་ནམས་སློང་ནས་དེ་ནས་འཚོ་བ་སྙམ་ནས་ད་ང་ལ་ཕུགས་བསམ་གི་ནོར་མེད་ན་འགྲིག་གི་རེད་བསམ་ནས་བློ་ཕུགས་སྤྲང་ལ་གཏད་པ་ཞེ་སྡང་ཚོ་ཟེར། དེ་བསོད་ནམས་སློང་འགྲོ་མཁན་དེ་སྤྲང་པོ་རེད་བ། ད་ལྟོ་སློང་འགྲོ་མཁན་དེ་ཚོ་སྤྲང་པོ་རེད་བ། ཅིག་ང་ལ་ཟས་གོས་གནས་མལ་ལ་སོགས་པ་རྒྱུ་དཔལ་འབྱོར་ལ་སོགས་པ་ག་ཡང་དགོས་ཀྱི་མི་འདུག་དམ་པའི་ཆོས་རྣམ་དག་ཅིག་སྒྲུབ་དགོས་པའི་ཚེ་ལ་དེ་ནས་ཟས་བསོད་སྙོམས་པ་བྱས་ནས་ལ་བསོད་སྙོམས་སློང་ནས་ལ་དེ་འདྲ་བྱས་ནས་བསྡད་དགོས་བསམ་པ་དེ་ལ། ཆོས་ཕུགས་སྤྲང་ལ་གཏད་ཟེར་དེར་ཆོས་བྱེད་མཁན་གྱི་རྣམ་དག་གི་བསམ་བློ་ཞིག་སྐྱེས་ནས་དེ་ནི་དེའི་མཐུན་རྐྱེན་ལ་རྒྱུ་ནོར་དཔལ་འབྱོར་བསགས་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། དགོས་ཡ་ཡོད་མ་རེད། སོ་སོ་སྤྲང་པོ་སྤྲང་པོ་སྤྲང་རྐྱང་ཅིག་གིས་ང་ཚོའི་འཇིག་རྟེན་ལ་གྲགས་པའི་སྤྲང་པོ་དེ་རེད་ད། ཨོ་དེ་འདྲའི་ཅིག་གིས་འཚོ་ནས་བསྡད་ནས་དེ་འགྲིག་གི་ཡོད་རེད། ད་ང་ཚོ་ཅིག་འདུལ་བ་ནང་ལ་མང་པོ་བལྟས་ཚར་བ་ཡི་གེ་ག་རེ་ཟེར་དེ་ལ། སྦྱངས་པའི་ཡོན་ཏན་12ནང་ལ་བསོད་སྙོམས་པ་དང་རྟེན་གཞི་ཁྱིམ་མེད་ལ་ཆོས་གོས་གསུམ་ལ་ཁྱིམ་པ་ཕྱག་དར་ཁྲོད་ཟེར་ཡ་ཡོད་རེད། ཟས་བསོད་སྙོམས་པ། བསོད་སྙོམས་པ་དེ་ལ་གསུམ་ཡོད་པ། བཟའ་བ་མཐར་གྱིས་སློང་བ་བཟའ་བ། ད་དེ་ཚོ་གི་བསོད་སྙོམས་པ་དེ་ཚོ་དེ། དེ་འདྲའི་འདྲ་བྱས་ནས་སྦྱངས་པའི་ཡོན་ཏན་ལ་གནས་ནས་ཉམས་སུ་ལེན་དགོས་ཀྱི་རེད། སྤྲང་པོ་བྱས་ནས་བསྡད་ནས་འགྲིག་གི་རེད། སྒོར་མོ་མང་པོ་བསགས་དགོས་ཀྱི་མི་འདུག་ཁང་མིག་མང་པོ་དགོས་ཡ་མི་འདུག་མི་ཉལ་ཁྲི་རྫིག་པོ་དགོས་ཡ་མི་འདུག་ཟེར་ནས་ད་དེ་གསུང་གི་ཡོད་རེད། ཡ། ཆོས་ཕུགས་སྤྲང་ལ་གཏད་པའི་ཞེ་སྡང་མཛོད་ཟེར་ནས་ཞེ་ཕུགས་ནས་དམ་བཅའ་མཛད་དགོས་ཀྱི་རེད་གསུངས་པ་རེད། ངོ་ཡ། རྗེ་བཙུན་མི་ལ་རས་པ་གི་དེ་ནི། རྗེ་བཙུན་མི་ལ་རས་པ་ལ་ཡོ་བྱད་ག་རེ་ཡོད་རེད་ཟེར་ན་རྫ་ཁོག་གཅིག་རང་ཡོད་རེད། རྫ་མ་གཅིག་དེ་རྫ། རྫ་ཟེར་གི་འདུག་བ། རྫ་ཟེར་ང་ཚོ་ཕ་ཡུལ་ནི་རྫ་བོ་ཟེར་གི་ཡོད་རེད་བ། དབྱར་ཁ་དེ་ཚོ་ནང་ལ་དེ་ཡི་གེ་ལ་བྲག་དཀར་རྟ་སོ་ཡིན་ཡོན་དེ་ཚོ་ནང་ལ་རྫ་བོ་རེ་སྐྱེས་སོང་བ་དེ་ཚོ་དེ་བཀོག་ནས་དེ་རྫ་བོ་རེ་བསྡུས་ནས་དེ་ཟ་ནས་དེ་འཚོ་ནས་དེ་དམ་པའི་ཆོས་སྒྲུབ་ནས་དེ་བར་བཞིན་ནས་སྐུ་ལུས་ཡོངས་སུ་རྫོགས་པ་རྫ་བོ་གི་མདོག་རེད་ནས་མི་གི་ལྟ་ནས་མི་ཡིན་དུ་རོ་ཡི་ཧ་མ་གོ་གི་དེ་འདྲའི་རེད་ཚར་རེད། མདོག་དེ་ཚོ་ཞེ་པོ་གི་སྐམ་པོ་དང་སྐྱོ་པོ་དང་དེ་འདྲའི་རིགས་དེ་ཆགས་བསྡད་ཡོད་པ་རེད། དམ་པའི་ཆོས་འཚོ་བའི་སྐབས་ལ། དེ་ཐེངས་མ་གཅིག་ལ་དེ་རྫ་ཁོག་དེ་ལ་ཆུ་ལེན་ག་འགྲོ་དེ་རིག་ནས་དེ་དེ་ཡོད་ཆགས་ཤག་དེ་རྗེས་མ་རྫ་མ་ཆག་འཇོག་ཆེ་ཆག་པོ་དེ་མ་གཏོགས་ཡོད་མ་རེད། དེ་དེ་མ་གཏོགས་ཡོད་མ་རེད། ཐེངས་མ་གཅིག་རྐུན་མ་སླེབས་རེད་ཟེར་འདུག་རྗེ་བཙུན་མི་ལ་རས་པ་བྲག་ཕུག་ནང་མཚན་ནག་པོ་རྐུན་མ་འཛིན་འོང་དེ། རྗེ་བཙུན་མི་ལ་རས་པས་ཁོ་ལ་ངས་ཉལ་མ་རག་གི་དེ་ཁྱོད་མཚན་རག་མ་རེད་ཟེར་ནས། ཉལ་མགོ་བཙལ་ན་ཀི་ཅི་ཅི་ཡོད་མ་རེད་བ། ད་རྫ་མ་ཆག་པོ་ཅིག་མ་གཏོགས་མེད།